བཀྲ་ཤིས་བདེ་ལེགས། VOA ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་སྣའི་ལེ་ཚན་འདི་ནིའུ་ཡོག་གྲོང་ཁྱེར་ནས་གུས་པ་ངག་དབང་བསྟན་འཛིན་གྱིས་གོ་སྒྲིག་ཞུ་གི་ཡོད། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལ་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་གླུ་གཞས་ཁག་གི་སྐད་ཀྱི་སྒྲ་གདངས་ཐོག་ནས་བཏང་སྲོལ་ཁྱད་པར་ག་འདྲས་ཡོད་མེད་ཐོག་ལ་ནིའུ་ཡོག་ཏུ་གནས་སྡོད་བྱེད་མཁན་བཀྲས་ཆུང་ལགས་དང་གླེང་སློང་ཞུ་ཡ་ཡིན། བཀྲས་ཆུང་ལགས་རང་ལོ་9ནས་བོད་ཀྱི་ཟློས་གར་ཚོགས་པའི་ནང་མཉམ་ཞུགས་ཀྱིས། བོད་ཀྱི་དམངས་ཁྲོད་གླུ་གཞས་དང་རྣམ་ཐར་སོགས་ལ་སློབ་གཉེར་མཐར་ཕྱིན་པ་གནང་བའི་རྗེས། ད་ཆ་བཙན་བྱོལ་ནང་རང་དབང་ལྡན་པའི་དམངས་ཁྲོད་ཀྱི་གཞས་པ་ཙམ་མ་ཟད། གཞས་ཚིག་རྩོམ་པ་པོ་ཞིག་ཀྱང་ཡིན། ཁོང་གིས་སྲོལ་རྒྱུན་དང་ད་ལྟའི་འགྲོ་ལུགས་ལྟར་འཁྲབ་སྟོན་གང་བྱས་པ་དེའི་དམིགས་ཡུལ་གཙོ་བོ་ནི། ཆུང་ས་ནས་བོད་པའི་སྤྱི་ཚོགས་ནང་རོལ་དབྱངས་བསྐྱར་གསོ་བྱེད་རྒྱུ་དང་། རྒྱ་ཆེ་ས་ནས་རྒྱལ་སྤྱིའི་སྟེང་བོད་ཀྱི་སྲོལ་རྒྱུན་གྱི་སྒྱུ་རྩལ་འདི་མངོན་གསལ་སྟོན་འདོད་པ་ཞིག་གཙོ་བོར་བཟུང་བཞིན་ཡོད་པ་རེད་འདུག། བཀྲས་ཆུང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ངག་དབང་ལགས། བཀྲས་ཆུང་ལགས་ད་ལྟའི་ང་ཚོའི་གི་གླུ་དབྱངས་ཀྱི་སྡིངས་ཆ་འདིའི་ཐོག་ལ་ཕེབས་ནས་ཨ་ནི་ལོ་ག་ཚོད་ཙམ་འགྲོ་གི་ཡོད་ན། དེ་དང་མཉམ་དུ་གཞས་ག་ཚོད་ཙམ་བཏང་གནང་ཡོད་ན། ད་ཟློས་གར་ནང་ད་ཟློས་གར་གྱི་རིག་གནས་རུ་བྱས་བྱས་ད་ལོ་ཆུང་ཆུང་ལོ་9ནས་བྱས་བསྡད་པ་རེད། ཨ་ནི་ཟློས་གར་ནང་ལ་ཡང་ལོ་17བསྡད་པ་རེད། དེ་ནས་མར་ཕྱི་རྒྱལ་ལ་ད་ལོ་30ལྷག་ཅིག་འདུག་བསྡད་པ་རེད། ཨ་ནི་ད་མི་ཚེ་ཧྲིལ་པོ་རུ་ཅིག་ད་ཞོར་ལ་ཡང་ལྟོ་གོས་ཀྱི་ལས་ཀ་བྱེད་དགོས་མེད་ན། ཨ་ནི་རོལ་དབྱངས་ད་ཅིག་གང་ཐུབ་ཐུབ་རུ་བྱས་བྱས། ད་བར་དུ་ཅིག་སྒྲ་འཇུག་བྱེད་ཡ་ནང་ལ་གཞས་ཅིག་ང་རའི་སྒེར་གྱི་རྩོམ་པ་དང་། ཨ་ནི་ནང་མ་སྟོད་གཞས་དང་འདི་འདྲ་བྱས་བྱས་250ཙམ་ཅིག་ཁ་སང་ངས་ཐོ་ཞིག་བྲིས་དུས་ཙམ་པ་250ཙམ་བྱས་ཤག། ད་འདི་ག་ལེ་ག་ལེ་ལ་ཡ་ཅིག་འཁོར་ཐག་རེ་རེ་བྱས་བྱས་བཟོ་གི་བཟོ་གི་བྱས་བྱས་ད་ད་ལྟ་ཚོད་བྱེད་དུས་250ཙམ་ཅིག་བཟོས་ཤག་ལགས། ལགས་སོ། ད་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་གླུ་གཞས་དེ་ལ་ཆ་བཞག་ཡོད་ན་ང་ཚོ་གི་རིགས་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟའི་ལྷ་མོའི་གླུ་གར། ད་ག་ནང་བཞིན་ནང་མ་སྟོད་གཞས། ཨ་ནི་གར་གླུ། དེ་འདྲའི་མང་པོ་བྱེད་དུས་ཙམ་པ་ཡང་དེ་གའི་སོ་སོ་ལ་ཡང་སྐད་ཀྱི་སྒྲ་གདངས་ཐོག་ནས་བཏང་སྟངས་དང་ཡང་ཁོང་ཚོ་ལ་ཁྱད་ཆོས་ག་རེ་ག་རེ་ཞིག་ཡོད་ན། ད་འདི་འདྲའི་ཐོག་ལ་ཡང་ང་མང་པོ་ཞེ་དྲག་ད་བཤད་ཡ་གང་ཡང་མེད་དེ། ཡིན་ནའི་སྤྱིར་བཏང་ད་ལྟ་ང་ཚོ་ཅིག་ད་སྐད་དང་ཅིག་འདི་ཚོའི་སྒྲ་གདངས་འགྲོ་སྟངས་འདི་ཚོ་ད་ང་ཚོ་རི་མཐོ་པོའི་སྒང་བསྡད་མཁན་གྱི་མི་འདི་ཚོ་ད་ཅིག་ཁྲག་གི་འགྲོ་སྟངས་ཐོག་ནས་ཅིག་དབུགས་དང་འདི་འདྲ་བཏང་ཡ་དེ་ལ་ཡ་ཅིག་ནུས་པ་ཆེ་ཡོད་པའི་སྐད་ཆ་ཅིག་ཡོད་རེད། དེ་ནས་ཡིན་ཙང་མ་ད་དཔེར་ན་ལྷ་མོའི་རྣམ་ཐར་དང་གཞས་བར་དུ་ལ་ཡ་ཁྱད་པར་ཆེ་ཤོས་ཅིག་ངས་འདི་མཐོང་གི་ཡོད་རེད། ད་རྣམ་ཐར་འདི་ཚོ་འདི་རེད། ང་ཚོ་ག་སུ་རེད། སྐད་མཐོ་པོའི་སྒང་ནས་བཏང་དགོས་ཀྱི་ཡོད་རེད། མི་མང་པོ་ལ་ཁྱབ་ཡ་དོན་དག་ལ་ཡ། བྱས་ཙང་མ་ལ་ཨ་ནི་སྔས་མ་དེ་བ་ཡིན་ན་ད་རྒྱང་བསྒྲགས་མེད་ཙང་འདི་གི་ད་ཁོ་སྐད་ཆེན་པོ་རྒྱག་དགོས་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་ད་ལྟ་རྣམ་ཐར་ལབ་ཡ་དེ་སྤྱིར་བཏང་ཁོ་ད་ང་ཚོ་ཅིག་ལོ་རྒྱུས་སྐད་ཆ་བཤད་ཀྱི་ཡོད་རེད་བ། ཨ་ནི་རྣམ་ཐར་འདི་ད་གང་ཅི་ཅིག་ནུས་པ་ཆེན་པོའི་ངང་བཏང་ཅིག་ང་ཚོ་གཞས་ལས་རྣམ་ཐར་འདི་ད་སྐད་ཤུགས་ཆེན་པོ་བཏང་དུས་ཙམ་པ་ལ་ཁོ་ལ་ཡ་ཅིག་རླུང་གི་འགྲོ་སྟངས་དང་ཅིག་འདི་འདྲའི་ཐོག་ལ་ཡ་ཨ་ནི་ནུས་པ་མང་ང་བསྟན་དགོས་ཀྱི་ཡོད་རེད། དེ་ནས་སྟོད་གཞས་དང་ནང་མ་དེ་ཚོ་ད་སྤྱིར་བཏང་གཞས་གླུ་དང་གཞས་ཞེས་བྱས་ང་ཚོ་ད་ཁོ་མིང་དོན་དག་གཅིག་པོ་རེད་དེ། གཞས་ད་ནང་མ་དང་སྟོད་གཞས་ཟེར་དེ་ཚོ་ནང་དེ་ཚོ་ཡང་སྐད་ཅིག་འབྲིང་རབ་ཅིག་ལ་སྐད་ཤུགས་ཆེན་པོ་རྒྱག་མ་དགོས་བྱས་འབྲིང་ནང་བཏང་ཡ་བྱས། ཨ་ནི་དེའི་རོལ་ཆ་མཉམ་དུ་བཏང་ཡ་ཡོད་བྱས། ཨ་ནང་མ་དང་སྟོད་གཞས་གཉིས་ཡང་གཉིས་ཀ་ལྷ་ས་དཀོན་མཆོག་ཞིག་ལྟར་རོ་གཞས་རེད་པ། དེ་ཡ་ད་ཅིག་ག་སོ་རེད། རིམ་པ་རེ་གསུམ་ཅིག་དང་པོ་དེ་ལ་ཡ་འཇོག་ལ་ཡ་ཅིག་བྱས། དེ་ཡ་རོལ་ཆ་གཅིག་པོ་ཅིག་ཨིན་ཊྲོ་སོར་ཅིག་དེ་ནས་དེ་ལ་ཡ་ཨ་ནི་རྒྱང་གཞས་ལབ་པའི་དཀྱིལ་དེ་ལ་ཡ་གཞས་ད་དེ་མེན་རུ་དེ་རེད་པ། རྒྱང་གཞས་བྱས། འདི་གཞུག་གུ་ལ་ཡ་འཁྲུག་གཞས་བྱས་བྱས། དེ་ཡང་ཅིག་ག་སོ་རེད། ཞབས་བྲོ་ཏོག་ཙམ་འཁྲབ་ཡ་ཡོད་པ་དང་གཞས་བཏང་ཡ། གཞས་དེ་ཚོའི་ནང་ལ་ཅིག་ལོ་རྒྱུས་དང་ཅིག་ག་སོ་རེད། ཅིག་ལུང་པ་ལ་བསྟོད་ཡ་ལ་སོགས་པ། བླ་མ་ལ་བསྟོད་ཡ་ལ་སོགས་པ། ཨ་ནི་ཅིག་འདི་འདྲས་ཀྱི་ཚིག་མང་པོ་བྱས་བྱས། ད་འདི་འདྲས་རེད། འདི་མིན་པའི་ད་ཅིག་ལུང་པ་ཡོད། ལུང་པ་སོ་སོའི་ནང་གཞས་དང་འདི་ཚོ་ད་དཔེར་ན་གཞས་ཆེན་ཟེར་ཡ་འདི་འདྲ་ད་ལུང་པ་མང་པོའི་ནང་ལ་འདུག་ཨ། འདི་འདྲས་ཡིན་དུས་འདི་ཚོ་གཞས་འདི་ཚོ་དཔེ་ད་གཞས་ཞུ་ནར་ནར་ནས། ཨ་ནི་ནང་མ་སྟོད་གཞས་ངས་ད་འདི་གོང་དུ་ཞུས་རྗེས་བཤད། ནང་མ་སྟོད་གཞས་འདི་ཚོ་ག་སོ་རེད། ང་ཚོ་མ་སོང་ནས་ཅིག་ཊེམ་པོ་ལབ་ཡ་ཅིག་མ་རེད་པས། ཅིག་ཚད་འགྲོ་ཡ་ཅིག་འདི་ཏོག་ཙམ་ཡོད་དེ་ངེས་རེད། གཞས་གཞན་པ་གླུ་དང་ཅིག་རྣམ་ཐར་འདི་ཚོ་ཡང་ཅིག་ཞེ་པོ་ནར་དགོས་ངེས་ཅིག་དེ་ནང་ནས་གཞས་ཆེན་ཟེར་འདི་ཚོ་ཞེ་པོ་ནར། འདི་ནས་ཁམས་གླུ་ཟེར་ད་ང་ཚོ་ཁམས་དཀོན་མཆོག་གླུ་ཞུ་བ། གླུ་འདི་ཚོ་ད་ཕྱི་ལོགས་ལ་ཡ་ཨ་ནི་རི་དང་རི་མཐོ་པོའི་སྒང་བཏང་ཡ། ལྷ་བླ་མ། ཨ་ནི་ཡུལ་ལྷ་གཞི་བདག་དེ་འདྲས་ལ་བསྟོད་པ། ཨ་ནི་ད་དེ་ལ་ཡ་ཅིག་སྣ་ཁ་མ་འདྲ་མང་པོ་ཅིག་ཨ་ནི་ཨ་མདོའི་དཀོན་མཆོག་ལ་ཡེ་ཟེར་ཡ་དེ་འདྲས་ཀྱི་གཞས། ད་སྤྱིར་བཏང་ཅིག་མིའི་གི་འགྲོ་བ་རིགས་ཚང་མ་ཨ་ནི་སེམས་པ་བག་ཕེབས་པོ་བྱེད་ཡ་ད་ཅིག་ག་སོ་རེད། ད་ཅིག་དོན་དག་ཡ་ཕར་ཚུར་གོ་བརྡ་སྤྲོད་ཡ་དོན་དག་ལ་ཡ་ད་གཞས་ད་དེ་ཚོ་གལ་ཆེན་པོ་ཡིན་དུས། ཨ་ནི་ང་ཚོ་ཧི་མ་ལ་ཡ་བོད་ནང་ལ་ཡ་ད་ཅིག་གཞས་དེ་ཚོ་དར་སོ་ཆེན་པོ་ཞེ་དྲག་བྱས་བྱས། འོ་འདུག་སེ་བྱས་བྱས་ད་ཁྱད་པར་རོབ་ཙམ་ཞིག་རེད། བཀྲས་ཆུང་ལགས་ཀྱིས་གསུངས་སོང་། ད་ལྟ་ང་ཚོའི་ལྷ་མོའི་ནང་ལོགས་ཀྱི་རྣམ་ཐར་དེ་ཚོ་ལ་ཡང་ཅིག་བཏང་པའི་སྐབས་ལ་ཁོ་ལ་དམིགས་བསལ་གྱི་སྐད་ཀྱི་སྐད་གདངས་ཅིག་གོ་དགོས་ཡོད་རེད་བ། ད་ནང་བཞིན་ཁོ་རང་ཡང་ད་རྣམ་ཐར་ནང་ལ་ཆ་བཞག་པ་ཡིན་ནའི་ཡང་ཅིག་མགྲིན་ཁུག་དེ་ཚོ་ལ་ཡང་གཞས་ཀྱི་ནམ་རྒྱུན་ང་ཚོ་ནང་མ་སྟོད་གཞས་དང་དེ་འདྲའི་བཏང་པ་ནང་བཞིན་གྱི་མགྲིན་ཁུག་དེ་དཔེ་ལོགས་ཀ་རེད་དེ་ཚོ། དེ་ཡིན་དུས་མ་ཡང་ཁོང་ཚོ་ལ་དམིགས་བསལ་གྱི་ཡང་ཅིག་སྦྱོང་བརྡར་དང་ཡང་འདི་ལ་སྐད་ཀྱི་ཅིག་ག་ལབ་དགོས་རེད། རྨང་གཞི་འདྲ་བོ་ཅིག་ག་འདྲས་ཅིག་དགོས་དགོས་ཅིག་ཡོད་ན། ད་འདི་འདྲའི་ཐོག་ལ་ང་ཚོ་རྩ་ཚིག་ཞེ་པོ་འདི་འདྲ་ད་གང་ཡང་ཡོད་མ་རེད་བ། ད་སྤྱིར་བཏང་ང་ཚོ་ཆུང་ཆུང་ཡིན་དུས་ཙམ་པ་ལ་དགེ་རྒན་གྱིས་ད་ཅིག་འདུག་ཉན་བྱས། ད་སྤུ་གུ་ཆུང་ཆུང་ཡིན་དུས་ཙམ་པ་ལ་སྤྱིར་བཏང་སྐད་དེ་བུ་མོའི་སྐད་བཟོ་ཅིག་ཡོད་རེད་དམ། འདི་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་ད་ལྟ་དང་པོ་སྦྱང་དུས་ཙམ་པ་སྐད་ཆུང་ནས་སྦྱང་གི་རེད་བ། སྐད་ཆུང་སྦྱང་། ད་དེ་ལ་ཡ་རྣམ་འདོན་ཆ་འདོན་ཆ་རབ་ཅིག་ད་འདོན་ཆ་ལ་མི་ལྟ་ཅིག་དཔེར་ན་ལྷ་སའི་རྒྱལ་པོ་རུ་འདོན་དགོས་ཡོད་ན་རེད། ཡང་པདྨ་འོད་འབར་འདོན་དགོས་ན། ང་ར་ཆ་བཞག་ན་དང་པོ་པདྨ་འོད་འབར་འདོན་ཡ་དེ་ལ་ཡང་སླེབས་རེད། འདི་བྱས་ཙང་ད་འདོན་ཆ་རང་གི་རྣམ་ཐར་དེ་ནས་ད་དཀྱུས་གདངས་རྣམ་ཐར་དཀྱུས་གདངས། རྣམ་ཐར་དཀྱུས་གདངས་ཅིག་ལས་སླ་ས་ཅིག་ནས་ཨ་ནི་སྐད་ཆུང་ནང་ནས་སྦྱང་དགོས་རེད། སྐད་ཆུང་ཟེར་ཙམ་པ་ལ་ད་དཔེར་ན་ཨི་ལ་ཨའི་ཨ་མ་སེན་ཏང་ཨའི་ལྷ་རི་ཨའི། འོ་འདི་འདྲས་བྱས་བྱས་དགེ་རྒན་གྱིས་ད་སྐད་ཆུང་ཆུང་ནང་ལ་དང་པོ་རང་ནས་དཔེ་སྐད་ཆེན་པོ་རྒྱབ་དགོས་མ་རེད། འདི་ནས་སྡིངས་ཆའི་ང་ད་འདིའི་ཁོ་སྒྲོམ་རུ་ཧ་གོ་སོང་ན་འདི་ནས་རྣམ་ཐར་དེ་ཟེར་ཡག་དང་མགྲིན་ཁུག་ཟེར་ཡག་དེ་ཚོ་དང་དེ་ཚོ་ད་དང་པོ་དེ་བ་རྣམ་ཐར་མགྲིན་ཁུག་ཞེ་དྲག་ཞེ་དྲག་ལབ་ཀྱི་མ་རེད་བ། མགྲིན་ཁུག་ལས་སླ་པོ་རུ་བྱས་བྱས་སྐད། རྣམ་ཐར་ག་ལེ་ག་ལེ་ལ་ཡ་ཨ་ནི་མགྲིན་ཁུག་ད་དགེ་རྒན་བསླབ་པ་མགྲིན་ཁུག་ད་ག་རང་མ་གཏོགས་ཐོས་པ་དེ་འདྲ་གང་ཡང་རྒྱག་ཡ་ཡོད་མ་རེད་བ། ད་མགྲིན་ཁུག་དེ་ཚོ་ལས་མགྲིན་ཁུག་གཅིག་དང་གཉིས་གསུམ་དེ་འདྲས་ད་དབྱེ་བ་རུ་ཕྱེ་ཡ་དེ་འདྲ་ཏོག་ཙམ་ཡོད་རེད། ད་དེ་ཚོ་འདི་ནས། སྤྱིར་བཏང་ད་ལྟ་ཅིག་འདོན་ཆ་འདོན་མཁན་སོ་སོ་རང་གི་སྐད་ཀྱི་ནུས་པ་དང་དེ་འདྲ་བལྟས་བྱས་མགྲིན་ཁུག་ཨ་ནི་དགེ་རྒན་གྱིས་བསླབ་པ་ནང་བཞིན་བྱས་བྱས་བརྒྱབ། འདི་ནས་གཞན་པ་ལ་ཉན་བྱས་མགྲིན་ཁུག་ཡར་རྒྱས་བཏང་ཡག་སོགས་བྱས། ད་འདི་ནས་ཨ་ནི་གཞི་བཞག་ས་གཅིག་དེ་ད་དོ་བདག་སོ་སོའི་སྐད་ཁ་ཤས་ཕྲ་སྦོམ་ག་རེ་ཡིན་ནའི་རེད། ཡང་སྐད་ཀྱི་ནུས་པ་ཆེ་ཆུང་དང་དེ་འདྲའི་ཐོག་ནས་ཡང་ཅིག་ག་སུ་རེད། རྣམ་ཐར་བཏང་ཡག་གི་དེ་འདྲའི་ཆ་རྐྱེན་ཅིག་ད་འདོན་ཆ་ལ་དཔག་པའི་ཆ་རྐྱེན་བཟོ་ཡ་དེ་འདྲ་ཞིག་རེད། ད་གཞི་རྩ་རྣམ་ཐར་ད་བཏང་ཡ་དེ་དཀའ་ལས་ཁག་པོ་གང་ཡང་མ་རེད། ཡིན་ནའི་ད་སྐད་ཡར་རྒྱབ་དུས་ཙམ་པ་ལ་ད་སྐད་ཡག་པོ་དགོས་ཡ་རེད་ལ། སྐད་ཨ་ནི་གོམས་གཤིས་ཆེན་པོ་མེད་ན། སྦྱོང་བརྡར་ཡག་པོ་མེད་ན་ཨ་ནི་སྐད་འགག་པ་ལ་སོགས་པ་ད་དེ་འདྲ་ཡོང་གི་རེད་བ། དེ་འདྲ་བྱེད་དུས་ཙམ་པ་ལ་ཅིག་ག་སུ་རེད། རྣམ་ཐར་བཏང་པའི་སྐབས་ལ་ད་ཅིག་ང་ཚོ་རྣམ་ཐར་གཅིག་གཉིས་བཏང་དུས་ལམ་སང་སྐད་འཛེར་འགྲོ་ཡ་ཆོག་རེད། ད་འདི་ནམ་རྒྱུན་ནས་དོ་སྣང་སྦྱོང་བརྡར་ཡག་པོ་མེད་པས་དེ་འདྲ་བྱས། ད་དེ་འདྲ་རུ་ཅིག་ད་རྣམ་ཐར་བཏང་སྟངས་སྐོར་ལ་ཡ་ལོ་རྩ་ཚིག་རུ་དེ་འདྲ་རུ་ཤོར་བ། ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་གླུ་གཞས་ད་མང་པོ་དེ་གམ་འདུག་དེ་གའི་ནང་ནས་ཡང་བཀྲས་ཆུང་ལགས་ཁྱེད་རང་གིས་ད་དམིགས་བསལ་གྱི་ཁྱད་ཆོས་ལྡན་པ་ར་ཅིག་ད་གླུ་གཞས་ག་དེ་ངོ་ཆགས་ཡོད་ན། ད་ང་ཚོ་སྔོན་མ་ཟློས་གར་ནས་རེད། ཟློས་གར་ནང་ནས་ང་ཚོ་གླུ་གཞས་བཏང་མཁན་མ་རེད། ང་ཚོ་ད་ལྷ་མོ་འཁྲབ་མཁན་རེད། གཏམ་བརྗོད་འཁྲབ་མཁན་རེད། རྔ་རྡུང་མཁན་རེད། འབུབ་ཆེན་བརྩམས་མཁན་རེད། འདྲ་མི་འདྲ་18་རེ་ཡོད་རེད། ད་འདི་ནས་ང་ཕྱིས་སུ་ཚུར་སླེབས་ནས་ང་ཚོ་སྔོན་མ་ཟློས་གར་ནང་བསྡད་པའི་སྐབས་ལ་ཡ་སོ་སོ་ཅིག་རིགས་གཅིག་རྐང་འཛིན་ཟེར་ཡ་ད་ཅིག་ཆེད་སུ་མངགས་ནས་འདི་བྱས་འདི་ཞེ་དྲག་གལ་ཡོད་མ། ད་ལྷ་མོའི་དགེ་རྒན་གྱིས་ང་ཚོ་ད་དྲག་ཤོས་བྱེད་དགོས་ཀྱི་ཡོད་རེད། རོལ་ཆ་བཏང་མཁན་གྱིས་ང་ཚོ་དྲག་ཤོས་བྱེད་དགོས་ཀྱི་ཡོད་རེད། མི་ཡས་དེ་དུས་ཙམ་པ་དེ་ཙམ་ཡོད་མ་རེད། འཁྲབ་སྟོན་པ་དང་སྒྱུ་རྩལ་པ། འདི་ནས་གཞས་བཏང་མཁན་དེ་ཚོ་ཅིག་འདམ་ཅིག་ཡག་དང་སྡུག་ཟེར་ཞེ་དྲག་སྐད་ཆ་ཡོད་མ་རེད། ད་ཁོ་ཅིག་དགེ་རྒན་ག་རེ་བཀའ་གནང་བ་དེ་ག་རང་སྒྲུབ་ཡ་རེད། ཕྱིས་སུ་ད་ཚུར་སླེབས་ཕྱི་རྒྱལ་སླེབས་ནས་ནི་ང་རེད་ད། སྔོན་མ་ད་བར་ལྷ་མོ་དང་དེ་འདྲའི་ཐོག་ལ་དོ་སྣང་མང་པོ་བྱས་རེད། མ་གཞི་ད་དང་པོ་རྒྱ་གར་བསྡད་པའི་སྐབས་ལ་གཞས་དང་དེ་འདྲ་ཞེ་དྲག་རང་ད་དོ་སྣང་མེད། དྲང་པོ་བཤད་ན། དགའ་བོ་དགའ་བོ་སོ་སོ་རང་ཅིག་སེམས་ནང་དགའ་བོ་ཅིག་ཡོད་མ་རེད། ད་མི་དགེ་རྒན་ཚོ་བཀའ་དྲིན་ཆེན་པོ་བྱས་བྱས་བསླབས་བྱས། གར་དང་ཅིག་དེ་ཚོ་ཚང་མ་བསླབས་པ་རེད་མ་གཏོགས། འདི་ནས་ཚུར་སླེབས་བྱས་ད་གཞི་ནས་ཉམས་ར་ཆོད་བྱས་ཨ་ནི་སོ་སོའི་དེ་ལ་ཡ་ཅིག་དངོས་གནས་ད་འདི་ང་རང་ཚོའི་བག་ཆགས་རེ་ཞིག་འགྱུར་བ། དེ་ནས་ད་ཅིག་ད་སྤ་རོ་བྱེད་པ་ཞིག་ངས་ནང་མ་སྟོད་གཞས་མང་ང་དོ་སྣང་བྱེད་ཀྱི་བསྡད་པ། ད་འདི་ཁོ་ཅིག་མ་བརླག་ཡ་དེ་ན་ང་རས་ཅིག་སྒྲ་འཇུག་བྱས་ཡ་རབ་བྱས་བྱས་འོ་དེ་འདྲ་རེ་ཞིག་རེད་ལགས། ལགས་འོང་ལགས། ད་ད་ལྟ་བཀྲས་ཆུང་ལགས་འདྲ་བོ་ཆ་བཞག་པ་ཡིན་ན། ད་ཟློས་གར་ལ་བཞུགས་དུས་ཡིན་ནའི་འདྲ། དེ་ནས་ཟློས་གར་ནས་མར་ཕེབས་པའི་རྗེས་ལ་ད་ང་ཚོའི་གི་འཛམ་གླིང་ཡུལ་གྲུ་ཁག་མང་པོ་ཅིག་ལ་འདུག་སེ་འཁྲབ་སྟོན་གནང་ཡོད་རེད། ཨ་ནི་ཁྱེད་རང་གིས་ད་ད་ལྟ་བར་དུ་མྱོང་ཚོར་ཐོག་ནས་ཞུས་པ་ཡིན་ན། ཨ་ནི་ཅིག་ང་ཚོའི་བོད་པའི་གི་སྲོལ་རྒྱུན་གྱི་གཞས་དེ་གས་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡར་འཁྱེར་བྱས་ད་འཛམ་གླིང་མི་མང་ཚོ་ལ་ཅིག་དོ་སྣང་སླེབས་ཐུབ་ཡ་དང་། ཁོང་ཚོ་གིས་དེ་འདྲའི་སྒང་ལ་ད་བོད་པའི་གི་སྲོལ་རྒྱུན་གྱི་གཞས་དེ་གས་ལ་དབྱིངས་སླེབས་ཐུབ་ཡ་ལ་ཨ་ནི་ཅིག་ཐབས་ལམ་ར་ཅིག་མ་འདྲ་ར་ཅིག་དང་དམིགས་བསལ་ར་ཅིག་གས་འགྲོ་ཡ་ཅིག་མཐོང་གི་ཡོད་ན། ད་འདི་ཚོ་ཚང་མ་འཛམ་གླིང་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ད་ཚང་མ་ཡིན་ཟེར་མཁན་མ་གཏོགས་མེན་ཟེར་མཁན་ཡོད་མ་རེད་རོ། ད་ཡིན་ན་ང་ཚོ་བོད་པ་ཚོས་སྒྱུ་རྩལ་པ་རང་ཉིད་ཀྱིས་སོ་སོའི་གི་ད་ཅིག་ཐབས་དང་ཤེས་རབ་ཐབས་ཤེས་ཐོག་ནས། རྩ་བའི་དང་པོ་དེ་ལ་སྒྱུ་རྩལ་པ་རང་ཉིད་དེ་ལ་དོ་སྣང་དང་དགའ་མོས་ད་གཞན་ལས་མ་འདྲ་ཅིག་ད་དགོས་ཀྱི་ཡོད་པ་གསལ་པོ་རེད། དེ་འདྲས་ཅིག་མེད་ན་ཡང་སྡིངས་ཆའི་སྒང་འགྲོ་ཡ་ཞིག་ད་ཁོ་ཅིག་ཁོ་ནུས་པ་ར་ཅིག་མེད་བསྡད་པ་ཅིག་ཁོ་ང་ཚོ་ལྟད་མོ་བསྟན་ཡ་ཅིག་ཙམ་མིན་པ་གཞས་དེ་ཚོ་སྒང་ག་ཚོར་ཐུབ་མཁན། གཞས་དེ་ཚོ་ལ་ཡ་ཅིག་སོ་སོ་ཡིན་ནའི་འདི་གཞས་དང་ཞུགས་བྱས་པ། དེ་འདྲའི་ཡོད་དུས་ཙམ་པ་ལ་འདི་རང་བཞིན་གྱིས་ཨ་ནི་གཞན་པ་ཉན་པ་པོ་བོད་པ་ཡིན་ནའི་རེད། ཕྱི་རྒྱལ་ཡིན་ནའི་ཚང་མ་འདི་མཉམ་དུ་དབྱངས་ནང་ལ་ཡ་ཚུར་ཐིམ་བྱས། ཨ་ནི་ཁོ་ང་ཚོས་ད་ཅིག་རིག་གཞུང་སྤེལ་གྱི་ཡོད་ཟེར་ན་མི་འདུག་ང་ཚོ་མེས་པོ་གོང་མའི་གི་ཅིག་ག་སུ་རེད། རྗེས་སུ་འབྲང་གི་ཡོད་རེད་ཟེར་ན་མི་འདུག་སེམས་ཅན་བདེ་བ་ཕན་པ་དེ་འདྲའི་མང་པོ་ཞིག་སྒྲུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དང་པོ་དེ་ལ་ཡ་ད་ཅིག་ང་ཚོ་སྲོལ་རྒྱུན་རོལ་ཆ་བཏང་མཁན་ད་སྲོལ་རྒྱུན་ཙམ་མ་རེད། དེང་དུས་བཏང་མཁན་ཡིན་ནའི་རེད། གསར་བརྗེ་བཏང་གི་ཡོད་ནའི་རེད། ག་སུ་རེད། ག་རེ་བཏང་གི་ཡོད་ནའི། འདི་ལ་ཡ་དངོས་གནས་ད་ཅིག་དུས་དང་རྣམ་པ་ཀུན་ཏུ་སོ་སོས་ཅིག་ཡིད་ཆེས་དང་ཅིག་ཡོད་མ་རེད། དེ་ལ་སྦྱོང་བརྡར་བྱས་དང་། ང་ཚོ་ད་ལྟ་བོད་པའི་རོལ་ཆ་འདི་ནང་ལ་ཡ་ང་རའི་གི་ཐབས་ཤེས་བྱེད་ཀྱི་ཡོད། ང་ཚོའི་རོལ་ཆ་དེ་ཚོ་ཅིག་རྒྱུད་སྐུད་དེ་ཚོ་བརྗེ་པོ་རྒྱག་ཡ་ལ་སོགས་པ་དང་དེ་ཚོ་ལ་ཡ་ཅིག་རོལ་ཆ་དེ་ཚོ་གནད་འགག་བརྩིས་བྱས་རེད། རོལ་ཆ་དེ་ཚོ་དཔེ་སེམས་པ་ཡོད་པ་ནང་བཞིན་བྱས་བྱས་ད་བ་དེ་བ་ཅིག་སྡིངས་ཆའི་སྒང་དུ་གཡུག་བཞག་ཡ་རབས་འདི་རེད། ད་ཅིག་ཟུར་དུ་བ་བཞག་བྱས་པ་སོགས་ཁོ་མཁས་པ་འདི་ག་ས་ཏོག་ཙེ་འདྲ་བོ་དེ་འདྲ་ཡིན་པ་ནང་བཞིན་བྱས་ནས་དེ་མཐོང་གི་བརྩི་གི་ཡོད་མ་རེད། ད་སོ་སོ་འདི་ལ་ཡ་ཡག་པོ་དབྱིངས་ཡོད་མཁན་ཅིག་ཡིན་ན་འདི་ལ་ཡ་དོ་སྣང་བྱས་བྱས་ཨ་ནི་བདག་པོ་ཡག་པོ་རྒྱག་ཡ། རྒྱུ་ཆ་སྤུས་དག་བཏང་ཡ། སྒྲ་ཡར་བཏང་ཡ་གཙང་དེ་ཚོ་ཚང་མ་ད་ང་ཚོ་ག་ལེ་ག་ལེ་ངས་ཀྱི་ད་ག་ལེ་ཏོག་ཙམ་བྱེད་ཀྱི་ཡོད་རེད་བ། ཅིག་ཤིང་རོལ་ཆ་སྒྲ་སྙན་གྱི་ཤིང་འདི་ཚོ་ཏོག་ཙམ་ཡར་བཏང་ཡ། བཟོ་མཁན་ད་དེང་སང་ཡར་མང་པོ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེ་འདྲའི་ཐོག་ལ་ཡ་དོ་བདག་རང་ཉིད་ཀྱིས་བྱས་ན། འདི་ཨ་ནི་རང་བཞིན་གྱིས་ད་མི་མང་གིས་ཚོར་ཐུབ་རེད། མ་གཏོགས་ཅིག་ང་ཚོ་འཁྲབ་སྟོན་དང་དེ་ཚོ་ཟེར་མི་ལ་བསྟན་ཡ་ཙམ་ཅིག་སྐད་ཆ་ཆགས་ཀྱི་ཡོད་མ་རེད། ད་འདི་ག་ནས་རུ་ཅིག་འདི་ཁོ་གནས་ཚུལ་རུ་ཆགས་ཀྱི་ཡོད་ན། རྩ་བའི་ད་གལ་ཆེན་པོ་རེད་ཞིག་རེད། ད་མི་ལ་བསྟན་བྱས་ཧ་ཧུ་བྱས་ཡིན་ནའི་དོན་དག་རྡོག་རྡོག་འདི་སྒྱུ་རྩལ་པ་ལ་ཡ་གནད་འགག་བརྩིས་ནས་ག་ཅི་ནས་དོ་སྣང་བྱེད་ཀྱི་ཡོད་རེད་ན། སྒྱུ་རྩལ་པ་འདི་གིས་འདི་ལ་ཡ་དོ་སྣང་ཞེ་པོ་བྱས་ནས་ཕལ་ཆེར་ད་མི་ཚེ་ཁོ་ར་འདི་ལ་ཡ་ཅིག་ག་སོ་འདི་འདྲ་ཡིན་བསམ་པ་འདི་འདྲའི་གི་ཨ་ནི་ནུས་པས་གི་ཨ་ནི་མི་ལ་ཕན་པ་སྒྲུབ་ཡ་ད་འདི་འདྲ་ཡིན་དུས་བྱས་ཙང་ངས་དང་པོ་དེ་ལ་ཡ་སྒྱུ་རྩལ་པ་ད་ཅིག་དེང་དུས་ཡིན་ནའི་རེད། སྲོལ་རྒྱུན་ཡིན་ནའི་རེད། རྣམ་ཐར་ལྟ་མཁན་ཡིན་ནའི་རེད། ད་འདིའི་ཐོག་ལ་སོ་སོ་རང་ཉིད་ཀྱིས་ཅིག་དུས་ཚོད་བཏང་ཡ་ཡིན་ནའི་རེད། སྦྱོང་བརྡར་བྱེད་ཡ་ཡིན་ནའི་རེད། ལོ་རྒྱུས་ཐོག་ལ་སྐད་ཆ་དྲིས་ཡ་ཡིན་ནའི་འདི་ཚང་མ་ད་གཞས་བཏང་ཡ་གཅིག་པོ་ལས་ཀ་མ་རེད་བ། རྒྱབ་ལྗོངས་ལས་ཀ་མང་པོ་དེ་ཚོ་ཚང་མ་གནང་བ་ཡིན་ན། སྡིངས་ཆའི་སྒང་ལ་འགྲོ་ཐུབ་དུས་འགྲོ་དུས་ཙམ་པ་ལ་རང་བཞིན་གྱིས་ཨ་ནི་དེ་མི་གིས་དེ་ཚོར་ཐུབ་ཡ་འདི་དེ་འདྲས་ཅིག་ང་ཚོ་མི་ད་ཁོ་ཁྱད་ཆོས་རེད་བ། ནི། ཡོང་རྒྱུའི་གི་ད་ང་ཚོའི་གི་དུས་ཚོད་འདིའི་ནང་ལ་ཨ་ནི་བཀྲས་ཆུང་ལགས་ཀྱིས་ཡང་ཅིག་གཞས་གསར་པ་ལ་སོགས་པ་དེ་འདྲའི་སྟོན་ཡག་གི་འཆར་གཞི་འདྲ་ག་ཡོད་ན། ད་གཞས་གསར་པ་སྟོན་ཡག་འཆར་གཞི་ད་མང་པོ་ཡོད་ས་ཆ། སེམས་ནང་ལ་ཡ། ཡིན་ནའི་དུས་ཚོད་དེ་ད་དེང་སང་ཨ་རི་ནང་ལ་ཡ། ཅིག་ལས་ཀ་རུ་བྱས་ད་དེ་འདྲ་བྱས་བྱས་དུས་ཚོད་ཏོག་ཙམ་ཁག་པོ་བྱེད་ཀྱི་འདུག་ཡིན་ནའི་ང་རང་ནམ་རྒྱུན་ནས་ཅིག་གཞས་རྙིང་པ་གཞས་དེ་ཚོ་བྱས་ཨ་འདི་ནས་ད་ང་དམིགས་བསལ་ད་ནི་འཆར་གཞི་གང་ཡང་མེད་རེད་བ། ཡིན་ནའི་ཅིག་ད་བྱེད་དགོས་ཡོད་བྱེད་དགོས་འདུག་བསམ་བསམ་དེ་འདྲ་བྱས། མང་ཆེ་བར་སྐབས་ནས་ཅིག་སྲོལ་རྒྱུན་གྱི་གཞས་ད་ནག་མོ་སྟོད་གཞས་རབས་དེ་འདྲ་དང་ཁ་སང་ཉེ་ཆར་ཀོང་གཞས་ཅིག་ཡ་སྒྲ་འཇུག་བྱས་བྱས་བླུགས་ཡིན། དེ་ཚོ་ད་ཅིག་སྒྲ་འཇུག་བྱེད་དུས་དུས་ཚོད་ཞེ་པོ་འགོར་གྱི་འདུག་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་ཅིག་དེ་འདྲ་ཡིན་དུས་ད་ད་ལྟ་ངས་དམིགས་བསལ་དེ་འདྲ་གང་ཡང་མེད། དེ་ནས་ངས་སྒྲ་སྙན་ཐོག་ལ་ཡ་ཨ་ནི་རྣམ་པ་ཚོ་ལ་ཡ་སྒྲ་སྙན་བིགས་ཅིག་འབུལ་ཆོག་ཅིག་རེད་བ། སྒྲ་སྙན་གྱི་ཅིག་འདི་ད་སྒྲ་སྙན་འདི་འདི་ཡིན་ག་རེ་ཟེར་དགོས་རེད། ད་འདི་གི་ཊའི་ཊལ་དེ་ལ་ཡ་འདིའི་འགོ་བརྗོད་དེ་ལ་ཡ་མིང་དེ་ལ་ཡ་མཆོད་མེ་ཟེར་བ་ནི་ད་བོད་ལ་ཡ་ཡོད་པའི་བོད་རིགས་སྤུན་ཟླ་ནང་ལ་ཡ་ད་ང་ཚོ་དཀའ་ངལ་མང་པོ་ཅིག་འཕྲད་བྱས་འདི་མཆོད་མེ་འདི་འདུག་སེ་བྱས་བྱས་ང་རས་འདི་དྲན་གསོ་བྱས་བྱས་འབུལ་ཡ་ཡིན།